འགྲོ་བའི་གོ་སྐབས་འཕྲོག་གི། དེའི་སྐབས་ཀྱི་ཆི་རེད་ན་གང་ཟག་ད་གནས་དེ་ན་ད་གཏན་ནས་མེད་གི་ཟེར་གོ་ནོ། ནང་དོན་འདི་རེད། དེས་ན་འདི་ནས་ཆི་རེད་ན་རྐང་བ་དང་པོ་ཡིན་ན་ཆི་རེད་ན་ཡོན་ཏན་རང་བཞིན་བརྗོད་པ་རེད། གཉིས་པ་ར་གསུམ་པ་ཡིན་ན་ཆི་རེད་ན་འབྲེལ་བ་རྒྱུ་མཚན་དུ་བྱས་ནས་བཏགས་པའི་མིང་རེད། ཉིན་མོ་རྒྱུ་བའི་སྲིན་པོ་ཟེར་གོ་ནོ། དེས་ན་ཆི་རེད་ན་ལྡོག་པ་ཅན་གྱི་རྒྱན་གྱིས་ཡང་ཆི་རེད་ན་སྤྲས་ཡོད་གི། བཞི་བ་ཡིན་ན་ཆི་རེད་ན་བྱ་བ་རང་བཞིན་བརྗོད་པའི་རྒྱན་རེད། དབང་ཕྱུག་མཇུག་མ་ཅན་དེ་ར་ཆི་རེད་ན་ཉིན་མོ་རྒྱུ་བའི་སྲིན་པོ་ཟེར་གོ་ནོ་གི། མྱིང་གི་ལ་ཀ་ནས་བཤད་ན་མྱིང་འདོགས་ཚུལ་གི་ལ་ཀ་ནས་བཤད་ན་འབྲེལ་བ་རྒྱུ་མཚན་དུ་བྱས་ནས་བཏགས་པའི་མིང་རེད། ཡང་ཆི་རེད་ན་རྒྱན་གྱི་ནང་ནས་བཤད་ན་ལྡོག་པ་ཅན་གྱི་རྒྱན་གྱིས་ཡང་ཆི་རེད་ན་བརྒྱན་ཡོད་གི། བཞི་བ་ཡིན་ན་ཆི་རེད་ན་བྱ་བ་རང་བཞིན་བརྗོད་པའི་རྒྱན་རེད། འདི་དང་འགྲན་ཟླ་བྲལ་བའི་ཆི་རེད་ན་སྐྱེ་བོ་མེད་གི། རྗེས་འགྲོ་ཟེར་གོ་ནོ་གི་ཆི་རེད་ན། མཚུངས་པ་གསལ་བྱེད་ཀྱི་ནང་ན་ཆི་རེད་ན་བཞིན་ཟེར་གོ་ནོ་མཚུངས་ཟེར་གོ་ནོ། དེ་གི་ཆི་རེད་ན་དོན་དང་མཚུངས་གི་ར། འོན་ཀྱང་འདིའི་སྐབས་སུ། དེ་མཚུངས་གསལ་གྱི་སྒྲ་མ་རེད། འདི་རྗེས་སུ་འགྲོ་བ་དེ་དང་ཆི་རེད་ན་བ་གི་མཐུན་པ་དེ་དང་ཕྱོགས་མཐུན་པ་མེད་གི་ཟེར་གོ་ནོ་རེད་ད། དེས་ན་ཆི་རེད་ན་ད་དཔེ་རྒྱན་གྱི་ནང་ནས་ཆི་རེད་ན་རྒྱན་མེད་གི། དེ་ནས་ཆུང་ངུ་གཉིས་པ་བཤད། གཉིས་པ་ཡིན་ན་ཆི་རེད་ན་གླགས་མ་རྙེད་པས་བུད་མེད་ཐམས་ཅད་ཀྱིས་ཆེ་བ་རེད། འཕྱ་སྨོད་བྱས་པ་ར། མཐར་བྱེད་དབྱུག་ཏོ་ཕམ་བྱེད་པའི། མཆེ་བ་རྣོན་པོ་བླ་འོག་རྣམས། མི་ཕྱེད་ཕྱག་རྒྱ་བཅིང་བ་ནི། དྲི་བཟང་ལྟེ་བ་ཅན་གྱི་ནི། ཁ་ཡི་ཕུག་པར་གནས་ཨེ་ཤེས། གྲོང་གི་བུད་མེད་ཚོགས་རྣམས་སྒྲོགས་ཟེར་གོ་ནོ་སྐད་འདི། འདི་གི་ནང་དོན་ཆི་ཟིག་བཤད་གོ་ནི་རེད་ཟེར་ན། ད་བ་གི་སྤྲེའུ་སོང་བ་གི་ལྗོན་ཤིང་ཐམས་ཅད་རྐང་འཐུང་ཐམས་ཅད་ཆི་རེད་ན་གཡས་འགྱེལ་གཡོན་འགྱེལ་ཡིན། དེ་ནས་འོ་ཆི་རེད་ན་རྩྭ་དང་རྩི་ཤིང་དང་ཆི་རེད་ན་ལྕུག་ཕྲན་དང་མེ་ཏོག་ལ་སོགས་པ་ཆི་རེད་ན་རྩེ་མོ་ཐུར་ར་བསྒྱུར། མགོ་མཇུག་ཐུར་ར་ལོག་གི་བཞིན། དེའི་ཕྱིར་སོང་ད་བརྙས་བཅོས་ཡིན་ནི་ར། བརྙས་བཅོས་ཡིན་ནོ་གི་ངང་ཚུལ་དེ་ཐམས་ཅད། ད་ཆི་རེད་ན་སུས་རིག་སོང་ཟིག་ཡོད་དེ་ཟེར་ན། ལང་ཀ་པུ་རིའི་གྲོང་ཁྱེར་གི་བུད་མེད་ཐམས་ཅད་ཀྱིས་རིག་སོང་ཟིག་བུད་མེད་ཐམས་ཅད་ཀྱིས་རིག་སོང་ཆི་རེད་ན། དེ་ཕྱིས་ད་ཆི་རེད་ན་སྲིན་པོ་ཐམས་ཅད་ལ་རང་གི་བ་གི་བདག་པོ་ཐམས་ཅད་ལ་ད་ཆི་གེ་ཟག་བྲིས་ཟིག་ཆི་གེ་ཆི་རེད་ན་འཕྱ་སྨོད་ཡེད་ཟིག་ཡོད་དེ་ཟེར་གྱི་ན། ཨོ། ཁྱེད་ཆོ་ཐམས་ཅད་མཐར་བྱེད་ཟེར་གོ་ནོ་ཆི་རེད་ན་གཤིན་རྗེ་ཆོས་རྒྱལ་ཡིན་ཡང་ར། སྔོན་ཆད་ཆི་རེད་ན་མཐར་བྱེད་འཆི་བདག་གི་ལག་ན་ཆི་རེད་ན་གནས་ཡོད་ནོ་གི། བཟུང་ཡོད་ནོ་གི་དབྱུག་ཏོ་ཟེར་གོ་ནོ་འོ་ཅོ་རེད། འོ་ཅོ་བེ་ཅོན་ཟེར་གོ་ནོ། བ་འཇིང་བེ་ཅ་ན་རོ་ཅོ་ན་ཅོན་འདྲ། འོ་ཅོ་ཁ་སྐད་གི་ཆི་རེད་ན་འོ་ཅོ་ཟེར་གོ་ནོ་དེ་རེད། དབྱུག་པ་ཟེར་གོ་ནོ། མཐར་བྱེད་ཀྱི་ལག་ན་འཆི་བདག་ར། གཤིན་རྗེ་ཆོས་རྒྱལ་གྱི་ལག་ན་བཟུང་ཡོད་ནོ་གི་ཆི་རེད་ན་དབྱུག་པ་དེ་ཟེར་གྱི་རེད། དབྱུག་ཏོ་དེ་ཆི་རེད་ན་ཕམ་བྱེད་པའི། སྔོན་ཆད་ནི་ཁྱེད་ཆོ་ཆི་རེད་ན་བ་གི་གཤིན་རྗེ་ཆོས་རྒྱལ་དེ་ར་བ་གི་མི་སྐྲག་ག་ཆི་རེད་ན། ད་རང་གི་བ་གི་མཆེ་བ་རྣོན་པོ་གཉིས་ཀ་སོང་ད་ཆི་རེད་ན་བ་གི་མྱི་ལ་ཆི་རེད་ན་སོ་འདྲེ་ལས། དེ་གི་ཤ་ཟོས་དེ་གི་ཁྲག་འཐུང་དེ་ཁྱེད་དང་རེད། དེས་ན་ད་ཆི་རེད་ན་གཤིན་རྗེ་ཆོས་རྒྱལ་གྱི་ལག་ན་བཟུང་ཡོད་ནོ་གི་ཆི་རེད་ན་བ་གི་དབྱུག་པ་དེ་ཟོ་ར་འདར་ར་ཡིན་ནི། དེ་ཟོ་ར་ཆི་རེད་ན་ཟིལ་གྱིས་མནན་བཏང་ནི་དེ་མོ་ཟིག་དེ་གང་རེད་ཟེར་ན། ཨོ། སྲིན་པོ་ཁྱེད་ཀྱི་ཁ་ནང་ན་སྐྱེས་ཡོད་ནོ་གི་ཆི་རེད་ན་མཆེ་བ་རེད། མཆེ་བ་རེད། མཆེ་བ་དེ་གི་སྔོན་ཆད་ཁྱེད་ཀྱི་ཆི་རེད་ན་འཆི་བདག་གཤིན་རྗེ་གི་ལག་ན་ཡོད་ནོ་གི་ཆི་རེད་ན་བཟུང་ཡོད་ནོ་གི་འོ་ཅོ། ད་ཆི་རེད་ན་འགྲོ་བ་རིགས་དྲུག་ག་ལྕག་སྐུལ་བྱེད་དགོས་ར། ཁྱེད་ཆོ་ཞིག་མ་འདུག་ར་ཆི་རེད་ན་དམྱལ་ཁམས་18་ཀྱི་ནང་འགྱོ་དེ་ཆི་རེད་ན་ལྕག་སྐུལ་བྱེད་དགོས། དེ་ཚོ་ཁྱེད་ཀྱི་བ་གི་སྣང་མེད་ལ་ཅི་རེད། དེ་ཚོ་ཟིལ་གྱིས་མནན་བཏང་ནོ། དེ་མོ་གི་ཆི་རེད་ན་བ་གི་མཆེ་བ་རྣོན་པོ་འདི་མོ་གཉིས་ཡོད་ག། འདི་གཉིས་ཀྱི་ཆི་རེད་ན་བླ་འོག་རྣམས་ཟེར་གོ་ག། བླ་ཡིན་ན་ཆི་རེད་ན། ནམ་མཁའ་གི་ཆི་རེད་ན་བླ་རེད་ཟེར་གི། འོ་ཆི་ས་གི་ཆི་རེད་ན་བླ་འདི་གན་འདྲ་དོན་དུ་མ་རེད་ཨ། ཕྱོགས་བཞི་མཚམས་བརྒྱད་ལ་ཆི་རེད་ན་འཛེར་མ་བརྡབ་བཏང་ནོ་གི་ཐང་ནས། དེ་ན་ཆི་རེད་ན་ལྷ་གི་ཡུལ་རེད། འོག་ཟེར་གོ་ནོ་འདི་ཆི་རེད་ན་གང་རེད་ཟེར་ན་ས་འོག་རེད། ཁྱེད་གཉིས་ཆི་རེད་ན་བ་གི་ལྷ་དང་ཀླུ་གི་ཡུལ་ཟོ་ར་ཆི་རེད་ན། ད་འུ་ཆོ་ས་གསུམ་ཟེར་ཆི་རེད་ན་ས་བླ་ས་སྟེང་ཆི་རེད་ན་ས་འོག་ཟེར་ཟེར་གྱི་ཡོད་ཀ། འདི་ཆི་རེད་ན་ད་ལྷ་ཡུལ་དྲ་མི་ཡུལ་དྲ་ཆི་རེད་ན་ཀླུ་ཡུལ་གསུམ་པོ་ར། ཨོ་དེ་ད་སྐབས་ད་ཆི་རེད་ན་ཁྱེད་བ་གི་ལྷ་ཡུལ་དྲ། ཀླུ་ཡུལ་གཉིས་ཀ་ཟོ་ཆི་རེད་ན་ཕན་ཚུན་ན་ཆི་རེད་གནོད་ལས་བཞག་བཏང་ཡ། གནོད་མ་ཡི་རེ་བཏང་ཡ། མི་ཕྱེད་པའི་ཕྱག་རྒྱ། ཁྱེད་མཆེ་བ་གཉིས་ཀ་ད་བ་གི། གནམ་ས་གནམ་འདྲ་ཆི་རེད་ན་བ་གི། ཀླུ་གི་ཡུལ་འདི་གཉིས་ཀ་ཆི་རེད་ན་སྦྲེལ་ཐུབ་ནས། འདི་མོ་ཆི་རེད་ན་བ་ད་ཤི་གི་གཟིག་གཟིག་ངམ་ངམ། ལྟེ་བ་ཐམས་ཅད་ཆི་རེད་ན་འཇིགས་སུ་རུང་བ། འདི་མོ་ཟིག་ཆི་རེད་ན་རེད། ཁྱེད་ཀྱི་ཁ་ནང་ན་སྐྱེས་ཡོད་ནོ་གི་ཆི་རེད་ན་མཆེ་བ་རེད་གི། ཨོ་དེ་ན་ད་ད་སྐབས་ད་ཆི་རེད་ན་ཁྱེད་ཆོ་ཆི་རེད་ན་མཆེ་བ་དེ་ད་ནུས་པ་ཤོར་སོང་ཟིག། ནུས་པ་ཤོར་སོང་ཟིག། ད་སྤྲེའུ་གད་མོ་ཟིག་ཡོང་ཆི་རེད་ན་འུ་ཆོའི་སྐྱེད་མོས་ཚལ་གི་ལྗོན་ཤིང་ཐམས་ཅད་ཆི་རེད་ན་གཡས་རྫོགས་གཡོན་རྫོགས་ཡིན། མེ་ཏོག་ར་ཆི་རེད་ན་ཤིང་ར་ལྕུག་ཕྲན་ར་ཆི་རེད་ན་བ་གི། རྩྭ་ཚང་མ་ཆི་རེད་ན་བ་གི། རྩྭ་རྩེ་མོ་ཆི་རེད་ན་མགོ་མཇུག་བསྒྱུར། དེ་ཡིན་ན་ད་ཁྱེད་ཆོ་བ་གི་ཆོ་ཚིག་ར་ལས་རྒྱུ་མེད་ཀ་ཟིན། གན་ན་ད་ཆི་རེད་ན་བ་གི་འགྲན་ཡང་མི་ཕོད་གི་ཟིན། དེ་ཡིན་ན་ད་ཁྱེད་ཆོ་ད་སྐབས་གི་ཆི་རེད་ན་ཁྱེད་ཆོ་ཁ་ནང་ན་སྔོན་ཆད་ཆི་རེད་ན་འཆི་བདག་གི་དབྱུག་པ་དེ་ཕམ་པར་བྱེད་ནུས་པས། དེ་མོ་གི་མཆེ་བ་དེ་ད་ད་སྐབས་ད་གང་གི་ཁ་ནང་ང་འཛག་གི། ཁྱེད་ཀྱི་ཁ་ནང་མི་འཛག་གི་ཟེར་གོ་ནི། ཁྱེད་ཀྱི་ཁ་ནང་མི་འཛག་གི། མི་འཛག་ན་སུའི་ཁ་ནང་འཛག་གི་ཟེར་ན་དྲི་བཟང་ལྟེ་བ་ཅན་ཟེར། ད་ལ་ར། ཁི་གེ་ཆི་རེད་ན་ལྟེ་བ་གི་ནང་ནས་དྲི་བཟང་བོ་ཐོན་ག། ཨོ་དྲི་བཟང་པོ་འབྱུང་བའི་ལྟེ་བ་ཅན། ད་གླ་གི་རི་དྭགས་གླ་བ་གི་ཁ་ནང་ང་ཆི་རེད་ཟེར་ན་བཙུགས་བཏང་ན་ད་ཧྲ་གི། ཁྱེད་ཀྱི་ཁ་ནང་ན་སྐྱེས་ཡོད་ནོ་གི་ཆི་རེད་ཟེར་ན་མཆེ་བ་དེ་ད་ད་སྐབས་ད་ཆི་རེད་ཟེར་ན་ཁྱེད་ཀྱི་ཁ་ནང་མི་འཛའ་གི། གང་འཛའ་གི་ཟེར་ན་རི་དྭགས་གླ་གི་ཁ་ནང་འཛའ་གི། ད་གླ་མཆེ་བ་ཡོད་ནི་དྲ་དེ་གི་ཆི་རེད་ཟེར་ན་མྱི་དམིགས་མི་ཐུབ་ཀ། གཞན་པ་གི་སྲོག་གཅོད་ཐུབ་ནི་མ་རེད་གི། དེ་ན་ད་ཁྱེད་ཀྱི་བ་གི་སྔོན་ཆད་ཁྱེད་ཀྱི་བ་གི་སྲོག་གཅོད་མཁན་ཏག་ཏག་རང་གི་མཆེ་བ་རྣོན་པོ་གཉིས་བསྟན་དེ་དང་ཆི་རེད་ཟེར་ན་གཤིན་རྗེ་ཆོས་རྒྱལ་ཟེར་བ་མི་སྐྲག་ནི་ཁྱེད་ཀྱི་དེ་མོ་ཏག་ཏག་རེད་དྲ། ད་སྐབས་ཡོང་བའི་དེ་གཞན་པ་གི་ཆི་རེད་ཟེར་ན་ཁྱེད་ཀྱི་གླགས་ད་ཡ་གཉིས་ཀྱིས་ན་ནང་གི་སོ་དེ་གཉིས་ད་མཆེ་བ་དེ་གཉིས་ད་སོང་གླ་གི་ཆི་རེད་ཟེར་ན་ཁ་ནང་ང་ཐུག་གཏོང་། ད་གླ་གི་མཆེ་བ་ར་ན་མ་ན་རེད་ཟེར་གི་ནོ། ནུས་པ་མེད་གི་ཟེར་གི་ནི་རེད། དེ་ན་ད་ཁྱེད་ཀྱི་བ་གི་ངོ་མི་ཚ་ག་དེ་ཟེར། ད་ཆི་རེད་ཟེར་ན་ལང་ཀ་པུ་རིའི་གྲོང་ཁྱེར་གི་སྲིན་མོ་གི་བུད་མེད་གི་ཚོགས་ཐམས་ཅད་གི་ད་ཆི་རེད་ཟེར་ན་ད་ཡང་ནས་ཡང་དུ་ཆི་རེད་ཟེར་ན་འཕྱ་སྨོད་ལས་གོ་ག་ཟེར་གི་ནོ། ནང་དོན་འདི་རེད། དེ་ནས་འུ་ཆོས་སྙན་ངག་གི་རྒྱན་བཤད། མཐར་བྱེད་དབྱུག་ཏོ་ཕམ་བྱེད་པའི་དེ་ཡོད་ཀ། འདི་ཆི་རེད་ཟེར་ན་ཕམ་བྱེད་པའི་ཟེར་གི་ནོ་གན་ཆི་རེད་ཟེར་ན་གན་ད་མཆེ་བ་རྣོན་པོ་ཟེར་གི་ནོ་གན་འབྲུ་མང་བའི་ཚིག་ཏུ་ཅན་རེད། གཉིས་པ་ར་ཆི་རེད་ཟེར་ན་གསུམ་པ་གཉིས་ཀ་བསྡོམས་བཏང་ན་ཉམས་ལྡན་གྱི་རྒྱན་གྱི་ནང་གི་ཆི་རེད་ཟེར་ན་འཇིགས་རུང་གི་ཉམས་རེད། ཕྱག་རྒྱ་བཅིངས་ཟེར་གི་ནོ་གན་ཆི་རེད་ཟེར་ན་ཕྱག་རྒྱ་བཅིངས་པ་དང་མཚུངས་དུ་ཟེར་བ་གི་མཚུངས་གསལ་གྱི་སྒྲ་དངོས་སུ་མ་འབྱུང་ཡང་དོན་གྱིས་ཐོབ་གི། དེས་ན་ཆི་རེད་ཟེར་ན་དཔེ་རྒྱན་གྱི་ནང་ནས་ངེས་པའི་དཔེ་རེད། དེ་འཕྲོ་མ་ཐམས་ཅད་ཆི་རེད་ཟེར་ན་སེམས་ལྡན་རབ་རྟོག་གི་རྒྱན་རེད། བཞི་བ་ཡིན་ན་ཆི་རེད་ཟེར་ན་བྱ་བ་རང་བཞིན་བརྗོད་པའི་རྒྱན་རེད། ཐུག་གི་སྙན་ངག་རྒྱན་བཤད་ན་དེ་མོ་ཟིག་རེད། དེ་ནས་འུ་ཆོས་ཆེ་བོ་གསུམ་པ་བཤད། ཆེ་བོ་གསུམ་པ་ཡིན་ན་ཆི་རེད་ཟེར་ན། ད་སྔོན་ཆད་ལས་དབང་གི་མཐུ་བཙན་པོ་གི་དབང་ནས་ཆི་རེད་ཟེར་ན། ད་སྲིན་པོ་གི་དཔུང་གི་སྤྲེའུ་ཧ་ནུ་མན་ཐ་འདི་ཆི་རེད་ཟེར་ན་ད་བཙོན་ན་བཟུང་བཏང་ཟིག་ཟེར་གི་ནོ། འདི་ལ་ཆི་རེད་ཟེར་ན་ཡང་ནང་དོན་གཉིས་ཡོད་གི། ནང་དོན་དང་པོ་ཡིན་ན་ཆི་རེད་ཟེར་ན་སྟོབས་དང་ལྡན་ཡང་ཟེར། སྤྲེའུ་ཧ་ནུ་མན་ཐ་འདི་ཆི་རེད་ཟེར་ན་ཁུ་གི་སྟོབས་ཆེན་ཟིག་རེད། སྟོབས་ཆེན་ཟིག་རེད་དྲ་ར། ལས་གི་འབྲས་བུ་འདི་ཆི་རེད་ཟེར་ན་བ་གི་ལྡོག་མི་ནུས། དེ་ནས་འུ་ཆོས་སྙན་ངག་གི་རྒྱན་བཤད། མཐར་བྱེད་དབྱུག་ཏོ་ཕམ་བྱེད་པའི་དེ་ཡོད་ཀ། འདི་ཆི་རེད་ཟེར་ན་ཕམ་བྱེད་པའི་ཟེར་གི་ནོ་གན་ཆི་རེད་ཟེར་ན་གན་ད་མཆེ་བ་རྣོན་པོ་ཟེར་གི་ནོ་གན་འབྲུ་མང་བའི་ཚིག་ཏུ་ཅན་རེད། གཉིས་པ་ར་ཆི་རེད་ཟེར་ན་གསུམ་པ་གཉིས་ཀ་བསྡོམས་བཏང་ན་ཉམས་ལྡན་གྱི་རྒྱན་གྱི་ནང་གི་ཆི་རེད་ཟེར་ན་འཇིགས་རུང་གི་ཉམས་རེད། ཕྱག་རྒྱ་བཅིངས་ཟེར་གི་ནོ་གན་ཆི་རེད་ཟེར་ན་ཕྱག་རྒྱ་བཅིངས་པ་དང་མཚུངས་དུ་ཟེར་བ་གི་མཚུངས་གསལ་གྱི་སྒྲ་དངོས་སུ་མ་འབྱུང་ཡང་དོན་གྱིས་ཐོབ་གི། དེས་ན་ཆི་རེད་ཟེར་ན་དཔེ་རྒྱན་གྱི་ནང་ནས་ངེས་པའི་དཔེ་རེད། དེ་འཕྲོ་མ་ཐམས་ཅད་ཆི་རེད་ཟེར་ན་སེམས་ལྡན་རབ་རྟོག་གི་རྒྱན་རེད། བཞི་བ་ཡིན་ན་ཆི་རེད་ཟེར་ན་བྱ་བ་རང་བཞིན་བརྗོད་པའི་རྒྱན་རེད། ཐུག་གི་སྙན་ངག་རྒྱན་བཤད་ན་དེ་མོ་ཟིག་རེད། དེ་ནས་འུ་ཆོས་ཆེ་བོ་གསུམ་པ་བཤད། ཆེ་བོ་གསུམ་པ་ཡིན་ན་ཆི་རེད་ཟེར་ན། ད་སྔོན་ཆད་ལས་དབང་གི་མཐུ་བཙན་པོ་གི་དབང་ནས་ཆི་རེད་ཟེར་ན། ད་སྲིན་པོ་གི་དཔུང་གི་སྤྲེའུ་ཧ་ནུ་མན་ཐ་འདི་ཆི་རེད་ཟེར་ན་ད་བཙོན་ན་བཟུང་བཏང་ཟིག་ཟེར་གི་ནོ། འདི་ལ་ཆི་རེད་ཟེར་ན་ཡང་ནང་དོན་གཉིས་ཡོད་གི། ནང་དོན་དང་པོ་ཡིན་ན་ཆི་རེད་ཟེར་ན་སྟོབས་དང་ལྡན་ཡང་ཟེར། སྤྲེའུ་ཧ་ནུ་མན་ཐ་འདི་ཆི་རེད་ཟེར་ན་ཁུ་གི་སྟོབས་ཆེན་ཟིག་རེད། སྟོབས་ཆེན་ཟིག་རེད་དྲ་ར། ལས་གི་འབྲས་བུ་འདི་ཆི་རེད་ཟེར་ན་བ་གི་ལྡོག་མི་ནུས་པའི་ཚུལ་བསྟན་པ། གཉིས་པ་འདི་ཆི་རེད་ཟེར་ན། ད་སྤྲེའུ་ཐམས་ཅད་ཀྱིས་ཆི་རེད་ཟེར་ན་འབད་པ་ཡིན་ནི་ད་ཆི་རེད་ཟེར་ན་བཟུང་ཟིག་བཟུང་བཏང་ད་ཆི་རེད་ཟེར་ན་ཁུ་གི་གསོད་པར་བརྩམས་པ་ཟེར་གི་ནོ་འདི་མོ་ཟིག་གཉིས་ཡོད་གི། དེའི་ནང་གི་དང་པོ་ཡིན་ན། མཚན་གྱི་བཟའ་ཤིང་ནགས་ཀྱི་ཚལ། དོ་རར་ནགས་ཀྱི་གར་མཁན་རོལ། ལས་ཀྱི་ལྕགས་སྒྲོག་མགུལ་རྒྱན་ནི། མགྲིན་པའི་རང་བྱུང་རྒྱན་དུ་བླངས། གཤོག་པ་ལྡན་ཡང་ལས་ཀྱིས་ནི། མཁའ་ཡི་ཕ་རོལ་འགོམ་མི་ནུས་ཟེར་གོ་ནོ་གན་འདི། འདི་གི་ཆི་རེད་ཟེར་ན་ནང་དོན་ཆི་རེད་ཟེར་ན་མཚན་རྒྱུ་ཟེར་གོ་ནོ་མཚན་མོར་རྒྱུ་བ་ཟེར་གོ་ནོ་དེ་སྐོང་བཏང་ནི་རེད། དེ་བསྡུས་བཏང་ནི་རེད། ཨོ་མཚན་མོར་རྒྱུ་བ་ཟེར་གོ་ནོ་མཚན་མོར་རྒྱུ་བའི་མཚན་མོར་ཕྱོགས་ཕྱོགས་སུ་རྒྱུ་ཆི་རེད་ཟེར་ན་ཤ་དང་ཁྲག་འཚོ་བའི་སྲིན་པོ་ཐམས་ཅད་ཀྱི་དེ་ཟེར་གྱི་རེད། བཟའ་ཤིང་གི་བཟའ་བར་རུང་བའི་ལྗོན་ཤིང་ཟེར་ན་བཟའ་ཤིང་ཟེར་ན་ད་ཁིར་གི་འབྲས་བུ་དེ་ཆི་རེད་ཟེར་ན་ཟོས་ན་ཆོག་ནི་རེད། དེ་ནོ་ཅང་གི་བཟའ་བར་རུང་བའི་ལྗོན་ཤིང་གི་ནགས་ཚལ་ཆེན་པོ་ར་ཁིར་གི་བ་གི་ད་ཞིག་གི་བཟའ་རུང་བའི་ཆི་རེད་ཟེར་ན་ལྗོན་ཤིང་གི་ཁང་ད་གི་དེ་ལྟ་བུའི་ཆི་རེད་ཟེར་ན་ནགས་ཚལ་གང་ཤི་འབྲས་བུ་དེ་ཟེར་བ་ལ་བ་ཆེ་སྔོན་ཆད། དེ་ག་ཤེས་པ་ནི་མེ་མཆེད་པར་སླ་བ་དེ་མོ་ཟིག་ན་ཁིར་གི། འོ་དེ་ལྟ་བུའི་ཆི་རེད་ཟེར་ན་ནགས་ཚལ་གི་དོ་ར་འདི་ན། ནགས་ཚལ་གི་ཆི་རེད་ཟེར་ན་སྐྱེད་མོས་ཚལ་དེ་ན། ནགས་ཀྱི་གར་མཁན་རོལ། ནགས་ཀྱི་གར་མཁན་ཟེར་ན་སྤྲེའུ་རེད། སྤྲེའུ་དོན་དུ་མ་རེད་ཨ། ཕྱོགས་བཞི་མཚམས་བརྒྱད་ལ་ཆི་རེད་ཟེར་ན་འདན་མ་བརྡབ་བཏང་ནོ་གི་ཐང་ནས་ཧ་ནུ་མན་ཐ་འདི་ཆི་རེད་ཟེར་ན་ད་ཁིར་གི་ད་བ་གི། ད་འགྲན་ཡ་ནི་མེད་ཀ་ཁིར་གི་འཛིན་ཐུབ་ནི་ར་མེད་ཀི། ཁི་སྟོབས་ཆེན་པོ་རེད། རྫུ་འཕྲུལ་དང་རང་གི་དེ་ད་ཁིར་གི་བ་གི་ཅི་འདོད་འདོད་གོ་དགོས་ནི་ད་བ་གི་བྱ་བ་ཆི་ལས་ན་འདོད་ན་རང་གི་སེམས་མ་ཆི་འདོད་ན་ད་ཏག་ཏག་ལས་ད་གི། དེའི་སྐབས་དེ་ལ་ཅི་དགར་རོལ་བའི་སྐབས་དེ་ལ་སྔོན་ཆད་ཀྱི་ལས་དབང་འདི་སྔོན་ལས་འདི་ཆི་རེད་ཟེར་ན་བ་གི་མཐུ་བཙན་པོ་ཟེར། ད་ཁྱོད་ཆི་རེད་ཟེར་ན་མཛེས་མ་ཡིན་ན་བསླུ་བྲིད་བྱེད་ས་མེད་ནི། དཔའ་བོ་ཡིན་ན་ཆི་རེད་ཟེར་ན་དཔའ་ཤེད་ངོམ་ས་མེད་ནི། ཆོམ་རྐུན་ཡིན་ན་ཆི་རེད་ཟེར་ན་རྐུ་ཡེད་ས་མེད་ནི། སྡར་མ་ཡིན་ན་ཆི་རེད་ཟེར་ན་ཞུ་བ་ཡེད་ས་མེད་ནི། འདི་མོ་གི་སྔོན་ལས་བཙན་པོ་གི་ལྕགས་སྒྲོག་འདི་འཕངས་བཏང་ཟིག་སྲིན་པོ་ཐམས་ཅད་ཀྱིས་ད་ཆི་རེད་ཟེར་ན་འབད་པ་སྒོ་ནས་བཟུང་ཁྱེར་སོང་། ད་ཁིར་གི་ལས་གི་ལྕགས་སྒྲོག་འདི་ད་ཆི་རེད་ཟེར་ན་ཁིར་གི་མགུལ་བའི་རྒྱན་དུ། མགུལ་བ་བརྒྱན་པའི་རང་གི་མགྲིན་པ་འདི་བརྒྱན་པའི་ཆི་རེད་ཟེར་ན་མགུལ་བ་འདི་བརྒྱན་པའི་རྒྱན་ན་བླངས་བཏང་ཟིག་དེ་གི་རྒྱན་ན་ཇི་ལྟ་བུའི་སྒོ་ནས་བླངས་བཏང་ཟིག་ཡོད་དེ་ན། དེ་གི་མགུལ་རྒྱན་དེ་མགྲིན་པའི་རང་བྱུང་རྒྱན་དེ་ད་རང་བྱུང་གི་བླངས་བཏང་ཟིག་དེ་ཆི་རེད་ཟེར་ན་ཁུར་གྱི་བ་གི་གཞུང་ནས་ཡིན་ན་སྤྲེའུ་ཐམས་ཅད་ཀྱི་ཆི་རེད་ཟེར་ན་བསྐོན་གྱི་ཟེར་ན་བསྐོན་མི་ཐུབ་ནི་རེད། འོན་ཀྱང་འདི་ཆི་རེད་ཟེར་ན་ལས་དབང་གི་མཐུ་བཙན་པོ་གི་ད་ཆི་རེད་ཟེར་ན་བསྐོན་བཏང་ཟིག་དེ་ན་ད་རང་བྱུང་རེད། རང་བྱུང་གི་ད་ཁུར་གི་ཁུར་གི་ཆི་རེད་ཟེར་ན་བླང་གི་ཟེར་ནི། གཤོག་པ་ལྡན་ཡང་ལུས་ཀྱིས་ནི། མཁའ་ཡི་ཕ་རོལ་འགོད་མི་ནུས། ད་ཁྱོད་ཆི་རེད་ཟེར་ན་སྐབས་འདི་ལ། བྱེ་མའི་ལྕགས་སྒྲོག་གི་བཅིངས་ནས་ཆི་རེད་ཟེར་ན། བྱེ་མ་གི་ལྕགས་སྒྲོག་འདི་གི་ཆི་རེད་ཟེར་ན་བཅིངས་ནས། འདི་མ་ནུས་པ་མ་རེད། ཁྱོད་ལུས་ཀྱི་ལྕགས་སྒྲོག་འདི་གི། ཚེ་སྔོན་མ་གི་ལུས་ཀྱི་ལྕགས་སྒྲོག་གི་ད་ཆི་རེད་ཟེར་ན། རང་བྱུང་གི་སྒོ་ནས། རང་དབང་མེད་ལ་དེ་དང་ད་ཆི་རེད་ཟེར་ན་བཅིངས་ནི་རེད། དེས་ན་ད་ཁྱོད་སྲིན་པོ་ཐམས་ཅད་ཀྱི་ཆི་རེད་ཟེར་ན་དབང་ཆེར་སོང་ཟིག་ད་ད་སྐབས་ད། ཁྱོད་ཆི་རེད་ཟེར་ན་སྤྲེའུ་ཧ་ནུ་མན་ཐ་ཁྱོད་ཆི་རེད་ཟེར་ན་གཤོག་པ་ཐོགས་གི་ནམ་མཁའ་འཕུར་རྒྱུ་ཟེར་ན་ར་ཟེར་གྱི་རེད། ད་ཆི་རེད་ཟེར་ན་འཕུར་ཐུབ་ནི་མ་རེད། ཁྱོད་ནམ་འཕང་ཆོད་ནི་མ་རེད། མཁའ་ཡི་ཕ་རོལ་འགོད་མི་ནུས། ཁྱོད་ནམ་མཁའ་གི་ཕ་རོལ་འདི་སྐྱོད་ཐུབ་ནི་མ་རེད། ད་ཁྱོད་གཤོག་པ་ཐོགས་བཏང་ནས་དབང་དུ་བཏང་ན་ར་ཁྱོད་བ་གི་ལས་དབང་གི་ཆི་རེད་ཟེར་ན་བ་གི་ནམ་མཁའ་འདི་གི་ཧ་ན་ད་ཁྱོད་བ་གི་འགྱོ་ཐུབ་ནི་མ་རེད། གཞུང་ནས་ཡིན་ན་ཆི་རེད་ཟེར་ན་ཁིར་གི་ནམ་མཁའ་འགྱོ་ཐུབ་ནི་ར། ཁིར་གི་དེ་བ་གི་མཆོང་བ་ཆེན་པོ་གཅིག་ནི་རླུང་ལྷ་གི་རྒྱལ་ཁམས་བཟོ་བོ་བཅོས་ནས་གཏི་མུག་གི་རྫུ་འཕྲུལ་དང་ལྡན་པ་རེད། འོན་ཀྱང་ཁྱོད་ཆི་རེད་ཟེར་ན་ད་སྐབས་ད་གཤོག་པ་ཐོགས་བཏང་ན་ར་ད་ལས་དབང་གི་ཁྱོད་བ་གི་ལྕགས་སྒྲོག་འདི་རྒྱབ་བཏང་ནི་རེད། ད་ཁྱོད་འཕུར་ཐུབ་ནི་མ་རེད་ཟེར་གི་ནོ། ད་ཁྱོད་ནམ་མཁའ་འཕུར་ཐུབ་ནི་མ་རེད། ཁྱོད་རྫུ་འཕྲུལ་ཆེན་མོ་ཡོད་ནི་ར་ལས་དབང་བསྟུན་དགོས་ནི་རེད་ཟེར་གི་ནོ། ནང་དོན་གཙོ་བོ་དེ་རེད། དེ་ནས་འུ་ཆོས་སྙན་ངག་གི་རྒྱན་བཤད་ནས། ད། མཚན་རྒྱན་ཟེར་གོ་ནོ་སྐད་ཆ་རེད་ན་རིགས་རང་བཞིན་བརྗོད་པ་རེད། ནགས་ཚལ་དོ་ར་ཟེར་གོ་ནོ། དེ་ནས་ཆི་རེད་ན་ནགས་ཀྱི་གར་མཁན་ཟེར་གོ་ནོ། འདི་ཐམས་ཅད་ཡང་རིགས་རེད། དེ་ནས་ལས་ཀྱི་ལྕགས་སྒྲོག་ཟེར་ཡོད་ཀ་དེ་ཆི་རེད་ན་བ་གི་མ་བསྡུས་གཟུགས་ཅན་གྱི་རྒྱན་རེད། དེ་ནས་སླར་ཡང་ཆི་རེད་ན། མགུལ་རྒྱན་དེ་ཡང་གཟུགས་སུ་བཀོད་བཏང་ཟིག་དེ་ན་གཟུགས་ཅན་འཕར་མ་རེད། ལས་ཀྱི་ལྕགས་སྒྲོག་མགུལ་བའི་རྒྱན་ཟེར་གོ་ནོ་ད་མགུལ་རྒྱན་གྱི་གཟུགས་སུ་བཀོད་བཏང་ཟིག་ལས་ཀྱི་ལྕགས་སྒྲོག་དེ་ཆི་རེད་ན་མགུལ་རྒྱན་གྱི་གཟུགས་སུ་བཀོད་བཏང་ཟིག་གཟུགས་ཅན་འཕར་མ་རེད། བཞི་བ་ཡིན་ན་ཆི་རེད་ན་བྱ་བ་རང་བཞིན་བརྗོད་པའི་རྒྱན་རེད། ད་གཞུག་མ་གཉིས་ཀ་ཆི་རེད་ན་གོང་མའི་ཟླ་བོ་དངོས་པོའི་དཔེ་རེད། ཟླ་བོའི་ཚུལ་དུ་བཀོད་ནི་རེད། གཤོག་པ་ལྡན་ཡང་ལུས་ཀྱིས་ནི། མཁའ་ཡི་ཕ་རོལ་འགོད་མི་ནུས་ཟེར་གོ་ནོ་གན་གཉིས་ཀ་ཟླ་བོའི་ཚུལ་དུ་བཀོད་པ་རེད། དེ་ནོ་ཅང་གི་ད་རྒྱན་གྱི་ནང་ནས་དཔེ་རྒྱན་གྱི་ནང་ཆི་རེད་ན་ཟླ་བོ་དངོས་པོའི་དཔེ་ཟེར་གོ་ནོ་དེ་རེད། དེ་དང་པོ་རེད། གཉིས་པ་ཡིན་ན་ཆི་རེད་ན་སྤྲེའུ་ཐམས་ཅད་ཀྱི་ཆི་རེད་ན་འབད་པས་བཟུང་ནས་གསོད་པར་བརྩམས་པ་རེད། འདི་ལ་ཆི་རེད་ཟེར་ན་དང་པོ་ནང་དོན་གཉིས་ཡོད་ཀ། དང་པོ་ཡིན་ན་ཆི་རེད་ན་འབད་པས་བཟུང་བ། གཉིས་པ་ཡིན་ན་གསོད་པར་བརྩམས་པ་ཟེར་གོ་ནོ། དེ་ནས་དང་པོ་ཡིན་ན་ཆི་རེད་ཟེར་ན། རྒྱུག་མཆོང་ཐིག་ལེ་ཅན་དེ་ཡི། སྤུ་ཉག་རེ་རེ་སྣ་ཚོགས་མདོག་སྦྲང་བུའི་ཚོགས་ནི་ངལ་བ་ཡིས། འདར་སྒྲ་ལྷག་པས་འབད་དེ་བཟུང་ཟེར་གོ་ནོ་གན་རེད། གོ་དོན་ཆི་ཟིག་རེད་ཟེར་ན། རྒྱུག་ཅིང་མཆོང་བའི། རྒྱུག་ཅིང་མཆོང་བ་ནི་སྤྲེའུ་ར། སྤྲེའུ་ཧ་ནུ་མན་ཐ་རེད། ད་སྐབས་ད་ཆི་རེད་ཟེར་ན་སྤྲེའུ་ཧ་ནུ་མན་ཐ་འདི། ད་ཁིར་གི་ཆི་རེད་ཟེར་ན་རྒྱུག་མཆོང་དགོས་གི། གང་ན་རྒྱུག་མཆོང་དགོས་གི། སྲིན་པོ་གི་ཆི་རེད་ཟེར་ན་ལང་ཀ་པུ་རིའི་གྲོང་ཁྱེར་གི་ཆི་རེད་ཟེར་ན་སྐྱེད་མོས་ཚལ་དེ་ན་ད་རྒྱུག་ཅིང་མཆོང་ལྡིང་བྱེད་དགོས་གི། སྐབས་རེ་ལ་ཆི་རེད་ན་ཡར་རྒྱུག་མར་རྒྱུག་སྐབས་རེ་ལ་ཆི་རེད་ན་གནམ་ལྡིང་ས་ལྡིང་ནས་བྱས་ནས་དེ་ག་འགྱོ་གི། དེ་ལྟ་བུའི་ཐིག་ལེ་ཅན་ཟེར་གང་རེད་ཟེར་ན་གླང་བོ་རེད། གླང་བོ་གི་མིང་རེད། ཨོ་གླང་བོ་དེ་གི་ཆི་རེད་ཟེར་ན། སྤུ་གི་ཁིར་གི་བ་གི་ལུས་སྐྱེས་གི་སྤུ་ར། ལུས་སྐྱེས་གི་བ་སྤུ་གི་ཉག་མ་རེ་རེ་ནས་ད་ཆི་རེད་ཟེར་ན་སུས་འཛིན་གོ་གི་ཟེར་ན་ད་སྣ་ཚོགས་མདོག་ཅན། ད་སྲིན་པོ་གི་ཆི་རེད་ཟེར་ན་འཛིན་གོ་གི། སྲིན་པོ་གི་ཚོགས་ཐམས་ཅད་གི་ད་ཆི་རེད་ཟེར་ན་བ་གི་ད་ཡར་རྒྱུག་མར་རྒྱུག་ནས་གནམ་ལྡིང་ས་ལྡིང་གི་ནོ་གི་ཆི་རེད་ཟེར་ན། གླང་བོ་ཆེ་སྤྲེའུ་དེ་གི་ཧ་ནུ་མན་ཐ་གི་ལུས་སྐྱེས་གི་ཆི་རེད་ཟེར་ན་སྤུ་ཉག་རེ་རེ་ནས། སྦྲང་བུའི་ཚོགས་ནི་ངལ་བ་ཡིས། སྣ་ཚོགས་མདོག་ཇི་ལྟ་བུ་རེད་ཟེར་ན་སྦྲང་བུ་རེད། སྦྲང་བུ་གི་ཚོགས་གི་ད་ཆི་རེད་ཟེར་ན་བ་གི་སོང་བས་འཛིན་གོ་གི། ཆི་འཛིན་གོ་གི་ཟེར་ན་བ་གི་ངལ་བ་ཆེན་པོ་དང་ལྡན་ནས་ད་ཆི་རེད་ཟེར་ན་འཛིན་གོ་གི། བཟུང་བཟུང་ད་ཁི་ཆི་ཆི་རེད་ཟེར་ན་ཐང་ཆད་བཏང་ཟིག་ཐང་ཆད་ཆད་སོང་ད། ད་རྐང་ལག་ཚོ་ཆི་རེད་ཟེར་ན་འདར་ར་ར་ཡིན་ནས། རྐང་ལག་ཚོ་ཆི་རེད་ཟེར་ན་འདར་ར་ར་ཡིན་ནས། ལག་པ་ཆི་རེད་ཟེར་ན་དངངས་འདར་རྒྱག་གོ་ནོ་གི་སྒོ་ནས་ད་ཆི་རེད་ཟེར་ན་ད་སོང་འབད་པ་ཡིན་ནས་ད་བཟུང་ར་གི། བྱུང་ནས་ན་བ་གི་ད་སྟོབས་ཆེན་པོ་གི་རྫུ་འཕྲུལ་དང་ལྡན་པ་ར། ད་སྲིན་པོ་གི་ཚོགས་ཐམས་ཅད་ལས་འོང་དེ་དང་ད་ཆི་རེད་ཟེར་ན་ཁི་གི་མཐའ་བསྐོར་རེ། ལུས་གི་ཆི་རེད་ཟེར་ན་བ་སྤུ་གི་ཉག་མ་རེ་རེ་ནས་ད་བ་གི་དམ་པོ་ཡིན་ནས་བཟུང་བཏང་ཟིག་ད་འཆོར་ས་མེད་གི་ཟེར་གོ་ནོ་དེ་རེད། འདི་གི་ནང་དོན་ཅི་བྱེད་དགོས་ནི་རེད་ཟེར་ན། ད་ཁིར་གི་ལུས་གི་མཐུ་བཙན་པོ་གི་སྒོ་ནས། ད་ཁིར་གི་བ་གི་སྲིན་པོ་ལ་ཆི་རེད་ཟེར་ན་གླགས་བཙལ་ཐོ་འཚམ་ནོ་གི་སྒོ་ནས་ད་རང་གི་བ་གི་ལས་དབང་གི་སྒོ་ནས་ད་རང་གི་རང་གི་འཛིན་གི་ཞིག་བཏང་ཟིག་ཟེར་གོ་ནོ་ནང་དོན་འདི་རེད། འདིའི་སྐབས་འདི་ལ་ཆི་རེད་ཟེར་ན་ལས་དབང་རེད་དྲ་ར། འོན་ཀྱང་སྲིན་པོ་ཐམས་ཅད་ཀྱི་ར་ད་འོང་ཆི་རེད་ཟེར་ན་བ་གི་འབད་པ་ཡིན་ནས་འཛིན་གོ་གི་ཟེར། ད་ཁི་གི་སྲིན་པོ་གི་ལག་འཁོར་སོང་ཟེར་གོ་ནོ་ནང་དོན་འདི་རེད། འདི་ནས་རྒྱུག་མཆོང་ཐིག་ལེ་ཅན་ཟེར་ཆི་རེད་ཟེར་ན། རྒྱུག་ཅིང་མཆོང་བ། སྐད་ཆི་རེད་ཟེར་ན། བྱ་ཚིག་རེད་དྲ། འདི་ནས་ཆི་རེད་ཟེར་ན་མིང་ཚིག་གོ་དགོས་གི། ཆི་ཟིག་ག་དེ་ཟེར་ན། རྒྱུག་ཅིང་མཆོང་བ་ནི་ཆི་རེད་ཟེར་ན་ཁི་གི། གན་འདི། སྤྲེའུ་ཧ་ནུ་མན་ཐ་རེད། སྤྲེའུ་ཧ་ནུ་མན་ཐ་དེ་ཆི་རེད་ཟེར་ན་ཐིག་ལེ་ཅན་གན་གི་གཟུགས་སུ་བཀོད་བཏང་ཟིག་ག། གླེང་མོ་གི་གཟུགས་སུ་བཀོད་བཏང་ཟིག་དེས་ན་ཆི་རེད་ཟེར་ན་བར་གི་དྲུག་སྒྲ་བསྡུས་ཡང་བཏང་ཟིག་བསྡུས་པའི་གཟུགས་ཅན་གྱི་རྒྱན་ཟེར་གྱི། སྣ་ཚོགས་མདོག་གང་གི་གཟུགས་སུ་བཀོད་བཏང་ཟེར་ན་སྦྲང་བུ་གི་གཟུགས་སུ་བཀོད་བཏང་ཟིག་སྤུ་ཉག་རེ་རེ་ཆི་རེད་ཟེར་ན་སྣ་ཚོགས་མདོག་ཟེར་ག་སྦྲང་བུའི་ཚོགས་ནི་ངལ་བ་ཡིས་བཟུང་ཟེར་གོ་ནོ་གན་རེད། དེས་ན་ཆི་རེད་ཟེར་ན་སྣ་ཚོགས་མདོག་སྦྲང་བུ་བུང་བ་གི་ཆི་རེད་ཟེར་ན་གཟུགས་སུ་བཀོད་བཏང་ཟིག་དེའི་བར་གི་དྲུག་པ་འབྲེལ་སྒྲ་ཡང་བསྡུས་བཏང་ཟིག་དེས་ན་ཡང་བསྡུས་པའི་གཟུགས་ཅན་རེད། རྐང་བ་བཞི་བ་ཆི་རེད་ཟེར་ན་ད། མདའ་ལྡན་ལག་པས་འབད་དེ་བཟུང་ཟེར། མདའ་དང་ལྡན་པ་ནི་ཆི་རེད་ཟེར་ན་ཡོན་ཏན་རང་བཞིན་བརྗོད་པ་རེད། འབད་དེ་བཟུང་བ་ནི་ཆི་རེད་ཟེར་ན་བྱ་བ་རང་བཞིན་བརྗོད་པ་རེད། དེས་ན་ཡོན་ཏན་རང་བཞིན་བརྗོད་པ་དང་བྱ་བ་རང་བཞིན་བརྗོད་པའི་རྒྱན་གཉིས་ཀ་འདྲེས་མ་རེད། འདི་ནི་ཆི་རེད་ཟེར་ན་སྤྲེའུ་གི་སྤུ་ཐམས་ཅད་ལ་སྲིན་པོ་གི་ཚོགས་འཐམས་པ་དང་། གླང་པོ་གི་ཆི་རེད་ཟེར་ན་དྲི་བཟང་གི་ཤིང་གི་ཐང་དཀྱིལ་དེ་ཆི་རེད་ཟེར་ན་འཇམ་པ་བརྡར་བའི་དྲི་ལ་བུང་བའི་ཚོགས་འཁོར་བ་གཉིས་སྦྱར་ནོ་གི་རྐྱེན་གིས་འདི་ཆི་རེད་ཟེར་ན་ཤོ་ལོ་ཀ་འདི་གི་རྒྱན་གཙོ་བོ་ཆི་ཟིག་རེད་ཟེར་ན་སྦྱར་བའི་གཟུགས་ཅན་གྱི་རྒྱན་རེད། སྦྱར་བའི་གཟུགས་ཅན་གྱི་རྒྱན་རེད། གང་ནས་དེ་ཟེར་ན། རྒྱུག་མཆོང་ཐིག་ལེ་ཅན་དེ་ཡི་སྤུ་ཉག་རེ་རེ་སྣ་ཚོགས་མདོག་སྦྲང་བུའི་ཚོགས་ཟེར་གོ་ནོ་གན་བར་དུ་རེད། གན་བར་དུ་ཆི་རེད་ཟེར་ན་ད་སྦྱར་བ་རེད། གོང་ན་ཆི་རེད་ཟེར་ན་རྒྱུག་མཆོང་ཐིག་ལེ་ཅན་ན་སྣ་ཚོགས་མདོག་སྦྲང་བུ་དེ་ཆི་རེད་ཟེར་ན་གཟུགས་ཅན་གྱི་རྒྱན་བུད་བཏང་ནི་ལ་བལྟས་ན་ད་གི་རྒྱན་གཉིས་འདྲེས་མ་རེད། རྒྱན་གཉིས་འདྲེས་མ་ཡིན་ན་ཤོ་ལོ་ཀ་འདི་གི་རྒྱན་གཙོ་བོ་ཆི་ཟིག་རེད་དེ་ཟེར་ན་སྦྱར་བའི་གཟུགས་ཅན་གྱི་རྒྱན་དེ་ཟེར་གྱི་རེད། དེ་ནས་འུ་ཆོས་གཉིས་པ་བཤད། རི་དྭགས་དབང་པོ་རང་ཉིད་ཀྱིས། རྨ་ཡི་གཉན་ཚད་སྦྲང་བུས་འཇོམས། ཕྱོགས་ཀྱི་འཁོར་ལོ་གཟེར་བུ་དང་། འབྲེལ་ཏེ་དགྲ་ཡི་དཔུང་གིས་མནན། ཤ་ཁྲག་འདོད་པ་དག་གིས། སྲོག་ལ་ཐུབ་ཚོད་བསམ་པ་ན་ཟེར་གོ་ནོ། ནང་དོན་གྱི་ཆ་ནས་ཡིན་ན་འདི་བཤད་ཡོད་དགོས་གི། དེའི་ནང་དོན་ཆི་བཤད་དགོས་གི་དེ་ཟེར་ན། འོ་སྐབས་དེ་ད་ཆི་རེད་ཟེར་ན་ཁིར་གེ་བཟུང་བཏང་ཟིག་བཟུང་བཏང་ཁྱེར་སོང་བས་ཆི་རེད་ཟེར་ན་ད་ཁིར་གེ་བ་གི་ལས་དབང་དེ་ཆི་མོ་ཟིག་རེད་དེ་ཟེར་ན། རི་དྭགས་ཀྱི་དབང་པོ་རང་ཉིད་ཀྱིས་ཟེར་གོ་ཀ་རི་དྭགས་ཀྱི་རྒྱལ་པོ་སེང་གེ་རེད། རི་དྭགས་ཀྱི་དབང་པོ་སེང་གེ་འདི་ཆི་རེད་ཟེར་ན་ད་གཞན་གྱི། གཞན་པ་གིས་ཆི་རེད་ཟེར་ན་ཁིར་གེ་བ་གི་དགྲ་རྩ་མི་ཐུབ་གི། གླགས་མི་རྙེད་གི་ཟེར་གོ་ནི། འོན་ཀྱང་རང་གི་ལུས་ནས་སྐྱེས་ནོ་གི། རང་གི་ལུས་ནས་སྐྱེས་ནོ་གི་ཆི་རེད་ཟེར་ན་རྨ་འདི། རྨ་འདི་ཁ་གི། ད་ཁིར་གེ་ཆི་རེད་ཟེར་ན་བསམ་འཁྲུག་ངེས་དེ་ན་ད་ཆི་རེད་ཟེར་ན་ད་ཁིར་གེ་བ་གི་རྨ་འདྲ་མོ་བུད་བཏང་ག་འོ་རྨ་བུད་བཏང་ན་དེ་གི་ད་རྨ་གིས་ད་ཁིར་གེ་ཆི་རེད་ཟེར་ན་སྲོག་འདི་ད་ཆི་རེད་ཟེར་ན་ཉེན་ཁ་ཐུག་བཏང་གི་ཟེར། ད་ཉེན་ཁ་ཐུག་བཏང་ནི་སྐབས་དེ་ད་ཆི་རེད་ཟེར་ན་ད་འབུ་སྦྲང་མ་ཐམས་ཅད་ད་དེ་ནང་ལྟ་བས། ད་ཆི་རེད་ཟེར་ན་ད་ང་མ་ཆ་ད་ཁིར་གེ་ཤི་འགྱོ་གི་ཟེར་གོ་ནི། འདི་གཞན་པ་གིས་ཁིར་གེ་འཇོན་ཐུབ་ནི་ཟིག་མ་རེད། ཁིར་གེ་ཆི་གེ་ཤི་གི་ཟེར་ན། ད་རང་གི་ལུས་པོ་ནས་སྐྱེས་ནོ་གི་རྨ་དེ་རྣག་གིས་ཁེ་ཡོང་རེད་ད་ཚོ། ད་ཆི་རེད་ཟེར་ན་འབུ་སྦྲང་མ་ཐམས་ཅད་ནང་ལྟ་བས་ད་ཁིར་གེ་ཆི་རེད་ཟེར་ན་བསད་ཐུབ་ཨ་ན་མ་ན་དེ་མོ་རེད། དེ་ཆི་ཟིག་ག་ད་ཟེར་དགོས་བཏང་ནི་རེད། ཁིར་གེ་འདི་ནས། ཞང་ཞུང་བ་གིས་ཆི་རེད་ཟེར་ན་འདི་ནས་འདི་མོ་གི་ཆི་རེད་ཟེར་ན་དཔེ་ཟིག་ཆི་ཟིག་འཇོག་དགོས་བཏང་ནི་རེད་ཟེར་ན། ད་སྤྲེའུ་ཧ་ནུ་མན་ཐ་དེ་ར་ཆི་རེད་ཟེར་ན་ལས་དབང་གིས་ད་དེ་མོ་ཟིག་གི་བ་གི་བུད་སོང་ནི་རེད། ཁིར་གེ་བ་གི་དོན་ཆི་རེད་ཟེར་ན་གོང་དང་འབྲེལ་བ་ནི་རེད། ཕྱོགས་ཀྱི་འཁོར་ལོ་གཟེར་བུ་དང་། འབྲེལ་ཏེ་དགྲ་ཡི་དཔུང་གིས་མནན་ཟེར་ག་ཕྱོགས་དེ་ཟེར་གོ་ནོ་ཆི་རེད་ཟེར་ན་ཕྱོགས་བཞི་བོ་བཤད་གོ་ནི་རེད། ཤར་ལྷོ་ནུབ་བྱང་། འདི་ད་ཆི་རེད་ཟེར་ན། ཕྱོགས་ཀྱི་འཁོར་ལོ་ཟེར། ད་ཁིར་གེ་ཆི་རེད་ཟེར་ན་འཁོར་མོ་ཡུག་ཟེར་ད། འདི་ལྟ་བུའི་འཁོར་ལོ་ལྟ་བུ་གི། ཕྱོགས་འདི་ལ་ཕྱོགས་བཞི་བོ་ཆི་རེད་ཟེར་ན་ཤར་ལྷོ་ནུབ་བྱང་གི་ཕྱོགས་འདི་ལ། ད་གཟེར་མ་དེ་དང་། ཁེ་ནི་གཟེར་བོ་ཀ་གཟེར་མ་རིང་བོ་ཏག་ཏག་ཆི་རེད་ཟེར་ན་ད་བོ་གི། ད་བ་གི་ཁིར་གེ་འཁོར་མོ་ཡུག་ད་ཁིར་གེ་ཁོ་ར་ཁོར་ཡུག་ཐམས་ཅད་ལ་ད་ཆི་རེད་ཟེར་ན་བ་གི་གཟེར་མ་ད་དང་ཟེར། གཟེར་མ་ད་ད་འཆོར་ས་བ་ནི་མ་ན་ཁིར་གེ། ཨོ། དེ་ནི་གི་རྐྱེན་གིས་ད། འདི་དེ་དགྲ་ཡི་དཔུང་གིས་མནན་ཟེར། གཟེར་མ་གིས་མནན་བ་ནི་མི་ཚད་ཆི་རེད་ཟེར་ན་དགྲ་གི་དཔུང་ཚོགས་གིས་ད་ཆི་རེད་ཟེར་ན་བ་གི་ད་ཁིར་གེ་བསྐོར་བཏང་ཟེར། ཁིར་གེ་བསྐོར་བཏང་ཟེར། ད་འགྲོ་ས་ཞིག་ར་མེད་གི། ད་འགྲོ་རྒྱུ་གི་ཆི་རེད་ཟེར་ན་གོ་སྐབས་འདི་ད་ཡོད་ནི་མ་རེད་དེ། དཔེ་འཇོག་རྒྱུ་ན་ཆི་རེད་ཟེར་ན་ད། དེ་ནས་དང་སྒྲ་ཟིག་ཡོད་གི། གི་ནས་ཕྱོགས་ཀྱི་འཁོར་ལོ་གཟེར་བུ་དང་འབྲེལ་ཏེ་ཟེར་གོ། ངོ་མ་ཆི་རེད་ཟེར་ན་གཟེར་མ་ད་ཡི་ཆི་རེད་ཟེར་ན། ཐད་ཀ་ཆི་རེད་ཟེར་ན་བསྐོར་ནི་མ་རེད་ཨ། དེ་ནས་ཆི་རེད་ཟེར་ན་གཟེར་མ་བསྡམས་ནོ་གི་ཐང་ཡིན་ནས། གཟེར་བུ་དང་འབྲེལ་ཏེ་ཟེར་གོ་ནོ། འབྲེལ་ཟེར་གོ་ནོ་གན་ཆི་རེད་ཟེར་ན་བ་གི། ད་འདི་ནས་ད་འུ་ཆོས་གོ་བ་ལེན་རྒྱུ་ན་ཚིག་ཐོག་གི་གོ་བ་ལེན་རྒྱུ་ན་ཚིག་རང་ངོས་ནས་གོ་བ་ལེན་རྒྱུ་ན་མགོ་མགོ་ཆི་རེད་ཟེར་ན་བ་གི་ཕྱོགས་བཞི་བོ་བ་གི་ཕྱོགས་བཞི་བོ་གཟེར་མ་དེ་དང་བ་གི་ཤོར་ས་མེད་ནི་ཅིག་དང་རི་ཁྲོད་ད་ཆི་རེད་ཟེར་ན་གན་ཟིག་ཟེར་གོ་ནི་ར། དགྲ་གི་དཔུང་གིས་བསྐོར་ཟེར་གོ་ནི་དེ་མ་རེད། དེའི་ནང་དོན་དེ་མ་རེད་ཨ། ཕྱོགས་བཞི་མཚམས་བརྒྱད་ལ་ཆི་རེད་ཟེར་ན་གཟེར་མ་བརྡབ་བཏང་ནོ་གི་ཐང་ནས། གཟེར་མ་གི་དྲ་ཆི་རེད་ཟེར་ན་གཟེར་དྲ་ཡོད་ཀ་གཟེར་དྲ་ལས་བཏང་ནོ་གི་ཐང་ནས་ད་ཆི་རེད་ཟེར་ན་སྲིན་པོ་གི་དགྲ་བོ་གི་དཔུང་ཚོགས་གིས་ད་ཆི་རེད་ཟེར་ན་ད་སྐབས་ད་བསྐོར་རེ་ད་ཁིར་གེ་མནན་ད་གི་ད་ཤོར་ས་མེད་གི་ཟེར་གོ་ནོ་ནང་དོན་དེ་རེད་ཨ། དེ་ནས་ཆི་རེད་ཟེར་ན་ཤ་ཁྲག་འདོད་པ་དག་གིས་སྲོག་ལ་ཐུབ་ཚོད་བསམ་པ་ན་ཟེར་གི། ད་སྲིན་པོ་ར་སྲིན་མོ་ཐམས་ཅད་ཀྱིས་ཆི་རེད་ཟེར་ན་ད་སྤྲེའུ་འདི་བཟུང་བ་དང་ད་འུ་ཆོས་གསོད་ལ་དང་ཤ་ཟ་ཁྲག་འཐུང་ཟེར་གོ་ནི་ར། དེ་ལྟ་བུའི་དེ་མོ་གི་ཆི་རེད་ཟེར་ན་འདོད་པ་ཡོད་ནོ་གི་སྲིན་པོ་དང་སྲིན་མོ་ཐམས་ཅད་ཀྱིས་ད་སྤྲེའུ་དབང་པོ་འདི་བཟུང་བཏང་ཟིག་ག་བཟུང་བཏང་ཁྱེར་སོང་ད། ད་ཁྱེད་སྲོག་ག་ཆི་རེད་ཟེར་ན་ད་ངས་ཁྱེད་ཐུབ་ཚོད་ཡེད་ཀྱི་ཟེར། ཁྱེད་སྲོག་འདི་ཆི་རེད་ཟེར་ན་ཐུབ་ཚོད་མ་ཡེད་ན་མི་ཆོག་གི་ཟེར། དེང་གི་སི་ཁྲོན་དཔར་མ་གི་ངོ་ན་ཆི་རེད་ཟེར་ན་ཙ་སྟག་གི་ཆད་ལ་ཀ་ཁེ་ཙ་སྟག་ནང་གི་སྲོག་ལ་ཐུབ་ཚོད་ཟེར་གོ་གི། ཐུབ་ཚོད་ཟེར་རེད། སྲོག་འདི་ཆི་རེད་ཟེར་ན་ད་ཉེས་ཆད་ཀྱི་ད་ཁྱེད་སྲོག་འདི་བ་གི་ཁོང་ཆོས་ལེན་གྱི་དེ་ཟེར། དེ་མོ་གི་གྲ་སྒྲིག་དགོས་གི་ཟེར་གོ་ནོ། དེའི་ཚེ་ན་ད་འུ་ཆོས་འདི་ཡར་ལ་སྦྱར་བཏང་ན། འདི་ནས་ཆི་ཟེར་ན་ཕྱོགས་ཀྱི་འཁོར་ལོ་ཟེར་གོ་ནོ་གཟུགས་ཅན་གྱི་རྒྱན་རེད། དེའི་ནང་ནས་ཆི་ཟེར་ན་མ་བསྡུས་པའི་གཟུགས་ཅན་གྱི་རྒྱན་རེད། དེ་ནས་གཟེར་བུ་དང་འབྲེལ་ཟེར་གོ་ནོ་སྐད་ཆི་ཟེར་ན་དངོས་པོའི་དཔེ་རེད། ཁོས་དཔེ་བཞག་ནི་རེད། གཟེར་བུ་དང་འབྲེལ་ཏེ་ཟེར་གོ་ནོ་སྐད་དཔེ་རེད། ངོ་མ་ཆི་ཟེར་ན་གཟེར་བུ་བསྡམས་ནོ་གི་དོན་མ་རེད། དེ་ཁོས་གོ་བ་བླངས་ན་འཕྱུགས་སོང་ནི་རེད། གཟེར་བུ་དང་འབྲེལ་ཟེར་གོ་ནོ་དངོས་པོའི་དཔེ་རེད། དགྲ་ཡི་དཔུང་གིས་མནན་ཟེར་གོ་ནོ་སྐད་བྱ་བ་རང་བཞིན་བརྗོད་པའི་རྒྱན་རེད། གསུམ་པ་ཡིན་ན་ཆི་ཟེར་ན་རིགས་རང་བཞིན་བརྗོད་པའི་རྒྱན་རེད། བཞི་བ་ཡིན་ན་ཆི་ཟེར་ན་སྲོག་ལ་ཐུབ་ཚོད་བརྩམས་པ་ན་ཟེར་གོ་ག་སྐད་ཆི་ཟེར་ན་བྱ་བ་རང་བཞིན་བརྗོད་པའི་རྒྱན་རེད། དེ་ནས་ཡར་འོང་བའི་རི་དྭགས་དབང་པོ་རང་ལུས་ཀྱི། རྨ་ཡི་གཉན་ཚད་སྦྲང་བུས་འཇོམས་ཟེར་བོ་ཆེ། མགོ་མགོ་ཅིག་བྱས་ལ་གོང་དང་འབྲེལ་བ་ཡོད་གི་ཟེར་གོ་ནོ་སྐད་བསྡུས་བརྗོད་ཀྱི་རྒྱན་རེད། འདི་ནི་ཆི་ཟེར་ན་བསྡུས་བརྗོད་ཀྱི་རྒྱན་རེད། བསྡུས་བརྗོད་ཀྱི་ནང་ནས་ཆི་ཟེར་ན་རིགས་སྤྱིའི་བསྡུས་བརྗོད་ཀྱི་རྒྱན་རེད། དེ་ནས་འུ་ཆོས་ཆེ་བོ་བཞི་བ་བཤད། སྤྲེའུ་གི་ཆི་ཟེར་ན་གཡོ་སྒྱུའི་ཚིག་ཁ་གི་རང་ཉིད་གསོད་ལུགས་མེད་པ་དེ་ཡོད་ལ། དེ་ལ་ནང་དོན་འབྲིང་ཚད་ཀྱི་ཆི་ཟེར་ན་བཞི་ཡོད་གི། ཉེས་ཅན་གསོད་པའི་ཁྲིམས་ངེས་པ་ཅན་གཉིས་ཡོད་པའི་ཆི་ཟེར་ན་ཚུལ་བསྟན་པ། དེ་དང་པོ་རེད། གཉིས་པ་ཡིན་ན་ཆི་ཟེར་ན་ཁྲིམས་ལུགས་ངེས་པ་ཅན་གཉིས་གང་གང་ཡིན་པ་བསྟན་པ། བྱེ་བྲག་ཏུ་བསྟན་པ་རེད། གསུམ་པ་ཡིན་ན་ཆི་ཟེར་ན་བདེན་པའི་ངག་ལ་ཉན་དགོས་པའི་ཚུལ་བསྟན་པ། ད་ངས་བ་གི་དྲང་མོ་བཤད་དགོས་དེ་ན་ཁྱེད་ཀྱིས་དྲང་མོ་གི་བ་གི་ངག་དེ་ཉན་དགོས་ཞིག་དེའི་ངང་ཚུལ་བསྟན་པ། བཞི་བ་ཡིན་ན་སྤྲེའུ་གིས་རང་དོན་སྒྲུབ་པའི་ཐབས་ལ་འབད་པའི་དཔེ་བསྟན་པ། འདི་མོ་ཟིག་གི་བཞི་ཡོད་གི། དེའི་ནང་གི་ཆི་ཟེར་ན་དང་པོ་ལ་ཡང་ཆི་ཟེར་ན་ནང་གསེས་ཀྱི་ནང་དོན་ཆུང་ཆུང་གཉིས་ཡོད་གི། གཅིག་ཡིན་ན་ཁྲིམས་ལུགས་ངེས་པ་ཅན་གཉིས་ཀྱི་ཆི་ཟེར་ན་ཚུལ་བཤད་པ། གཉིས་པ་ཡིན་ན་ཆི་ཟེར་ན་དེ་ལས་འགོངས་ན་ངན་སོང་དུ་སྐྱེ་བའི་ཆི་ཟེར་ན་འཇིགས་སྐུལ་བ། འདི་མོ་ཟིག་གི་གཉིས་ཡོད་གི། དེའི་ནང་གི་དང་པོ། ཚེ་ཡི་དངོས་གྲུབ་སྦྱིན་བྱེད་པའི། བདུད་རྩིའི་རྒྱ་མཚོ་ཁ་ལས་ལུད། ཀ་ཡེ་ལྟོས་ཤིག་ནགས་ཁྲོད་ཀྱི། བདག་པོ་ཉེ་བར་བྱེད་པ་ལ། འགོང་བར་མི་ནུས་བྱེད་པོ་ཡི། ཁྲིམས་ལུགས་ངེས་པ་གཉིས་ཡོད་དེ་ཟེར་གོ་ནོ། སྐད་རོགས་གི་རེད། དེ་ནས་འུ་ཆོས་ཆེ་བོ་བཞི་བ་བཤད། སྤྲེའུ་གི་ཆི་ཟེར་ན་གཡོ་སྒྱུའི་ཚིག་ཁ་གི་རང་ཉིད་གསོད་ལུགས་མེད་པ་དེ་ཡོད་ལ། དེ་ལ་ནང་དོན་འབྲིང་ཚད་ཀྱི་ཆི་ཟེར་ན་བཞི་ཡོད་གི། ཉེས་ཅན་གསོད་པའི་ཁྲིམས་ངེས་པ་ཅན་གཉིས་ཡོད་པའི་ཆི་ཟེར་ན་ཚུལ་བསྟན་པ། དེ་དང་པོ་རེད། གཉིས་པ་ཡིན་ན་ཆི་ཟེར་ན་ཁྲིམས་ལུགས་ངེས་པ་ཅན་གཉིས་གང་གང་ཡིན་པ་བསྟན་པ། བྱེ་བྲག་ཏུ་བསྟན་པ་རེད། གསུམ་པ་ཡིན་ན་ཆི་ཟེར་ན་བདེན་པའི་ངག་ལ་ཉན་དགོས་པའི་ཚུལ་བསྟན་པ། ད་ངས་བ་གི་དྲང་མོ་བཤད་དགོས་དེ་ན་ཁྱེད་ཀྱིས་དྲང་མོ་གི་བ་གི་ངག་དེ་ཉན་དགོས་ཞིག་དེའི་ངང་ཚུལ་བསྟན་པ། བཞི་བ་ཡིན་ན་སྤྲེའུ་གིས་རང་དོན་སྒྲུབ་པའི་ཐབས་ལ་འབད་པའི་དཔེ་བསྟན་པ། འདི་མོ་ཟིག་གི་བཞི་ཡོད་གི། དེའི་ནང་གི་ཆི་ཟེར་ན་དང་པོ་ལ་ཡང་ཆི་ཟེར་ན་ནང་གསེས་ཀྱི་ནང་དོན་ཆུང་ཆུང་གཉིས་ཡོད་གི། གཅིག་ཡིན་ན་ཁྲིམས་ལུགས་ངེས་པ་ཅན་གཉིས་ཀྱི་ཆི་ཟེར་ན་ཚུལ་བཤད་པ། གཉིས་པ་ཡིན་ན་ཆི་ཟེར་ན་དེ་ལས་འགོངས་ན་ངན་སོང་དུ་སྐྱེ་བའི་ཆི་ཟེར་ན་འཇིགས་སྐུལ་བ། འདི་མོ་ཟིག་ངན་པར་དུ་ན། ངེད་ཀྱི་འབུལ་བ་འཛིན་ཀྱང་། ངན་པར་དུ་ལྡན་གི་ཟེར་གོ་འཛིན་ཀྱང་འཆང་བ་ལྡན་པ་ཡོད་གཉིས་ཡོད་གི། དེ་ནི་འདིར་བཤད་པ་ལ། འགོང་བར་མི་ནུས་བྱེད་པོ་ཡི། ཁྲིམས་ལུགས་ངེས་པ་གཉིས་ཡོད་དེ་ཟེར་གོ་ནོ། སྐད་རོགས་གི་རེད། འདི་གི་གོ་དོན་ཆི་ཟིག་རེད།